ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་དེ་ལ་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ཨིན་ཊྲོ་དེ་ཚོ་ད་དེང་སང་ད་རྗེ་རིན་པོ་ཆེ་སྤྲད་རག་མི་འདུག་ད་མཚམས་མཚམས་སྔོན་མ་དུ་བ་ཡིན་ན་ད་བརྙན་ཐུང་ཆ་ཚང་ནང་ལོགས་ད་སོ་སོ་ག་ཅིག་ད་ཅིག་ཡོད་ར། ངོ་སྤྲོད་ལབ་དགོས་རེད་ག་ལབ་དགོས་རེད། ད་ཨིན་ཊྲོ་འདྲ་བོ་ཅིག་ཡོད་ར། ཆ་ཚང་འདྲ་བོ་ཅིག་སྤྲད་རག་གོ་ད་དེང་སང་ད་ཅིག་ག་ལབ་དགོས་རེད། ད་བརྙན་ཐུང་དེ་ཚོ་ནང་ལ་མགྱོགས་པོ་མགྱོགས་པོ་མགྱོགས་པོ་འདྲ་བོ་དེ་བྱས་ར། ཨ་ནི་ཅིག་ཨིན་ཊྲོ་ཚོ་སྤྲད་རག་མི་འདུག་ད་སྤྲད་རག་དེ་ཡག་པོ་ཅིག་སྤྲད་འོར་མ་རེད། ཁ་སང་དེ་ང་གཉིས་མའི་སོར་འགྲོ། ཨ་ནི་དེ་འདྲ་བྱས་ནས་འདུག་དེ་ནས་མདང་དགོང་ཡར་སླེབས་ཡིན་པ། མདང་དགོང་ཡར་སླེབས་བྱས་ནས་ངས་ད་བརྙན་ཐུང་དེ་ཁ་ཚིག་མའི་སོར་ལ་བརྙན་ཐུང་ལེན་རྒྱུ་ཚོ་ཏིག་བླུག་འོ་བསམ་སྟེ་ར། ཨ་ནི་ཁ་ཐུག་དེ་ལ་ཏིས་ཅིག་འདི་བྱེད་ཐུབ་མ་སོང་། ད་འདི་གི་ད་དེ་རིང་གཟའ་ལྷག་པ་གུང་སེང་ཡིན་པ་སོང་ཙང་ཨ་ནི་ཟ་ཁང་ནང་ལས་ཀ་ཏིས་ཅིག་ཡོད་ར། འདི་ཚུར་སླེབས། ཨ་ནི་ལས་ཀ་དེ་ཚར་སོང་ར། ཨ་ནི་མཉམ་དུ་རྣམ་པ་ཚོ་ལ་ཨ་ནི་མཉམ་དུ་འདུག་ཟིན་ད་ཅིག་སྐད་ཆ་ཅིག་བཤད་ན་བསམ་སོང་ར། ཨ་ནི་ཁ་སང་མའི་སོར་ལ་འགྲོ་རྒྱུ་འདྲ་བོ་ད་དེ་འདྲའི་ག་ཅིག་ད། འདི་དང་མཉམ་དུ་ལ་ཨ་ནི་ཅིག་ང་ཚོའི་ད་ཅིག་རྒྱ་གར་ནང་ལ་བསྡད་རྒྱུ་ཡིན་ན་རེད། ཨ་ནི་རྒྱ་གར་ཕྱི་ལོགས་ལ་ཡོད་པ་ཡིན་ན་རེད། ད་ཚང་མ་གི་ད་ཅིག་ང་ཚོའི་རྒྱ་གར་གི་ནང་ལོགས་ལ་གི་ད་དུས་ཆེན་ད་སེ་ར་དང་དི་ཝ་ལི་ལ་ད་རྒྱ་གར་གི་དུས་ཆེན་ད་ཅིག་ཆེ་བ་འདྲ་བོ་ད་གཉིས་ཨ་འདྲ་འདྲ་བོ་ཅིག་རེད་དོ་ད། དེ་ན་ད་སེ་ར་ལབ་ཡ་ཅིག་དོ། ད་འདི་སྤྱིར་བཏང་ང་ཚོ་ད་ལྷོ་ཕྱོགས་ལ་བསྡད་མཁན་ད་དེ་ཚོ་ཡིན་ན་ར་ད་ཕལ་ཆེར་མང་ཆེ་རིགས་ད་མགོ་ཚོས་ཀྱི་ཡོད་རེད་བསམ་གྱི་འདུག་ར། འདི་མེད་པའི་ད་ཅིག་ང་ཚོའི་ཕྱི་ལོགས་ལ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ར། ཨ་ནི་ཅིག་ད་སེ་ར་ད་འདི་ཡི་སྐོར་ལ་དོ་ངས་ཅིག་ངོ་སྤྲོད་འདྲ་བོ་ཏིས་ཅིག་བྱས་ན་བསམ་སོང་ར། ཨ་ནི་སྤྱིར་བཏང་གི་ད་སེ་ར་ལབ་ཡ་དེ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་འདུག་ཟེར་ནས་སྲུང་བརྩི་ཞུ་གི་ཡོད་རེད་དོ། ཨ་ནི་འདི་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ད་སེ་ར་ལབ་ཡ་དེ་ད་ཅིག་ཀ་ན་ཊ་ཀ་ནང་ལོགས་ལ་ད་ཅིག་དུས་ཆེན་ཆེ་ཤོས་ཅིག་དང་ཨ་ནི་ཅིག་ཁོ་རང་ཚོ་རིག་གཞུང་དང་དེ་འདྲའི་གི་དོ་ད་ཅིག་དུས་ཆེན་ད་གལ་ཆེ་ཤོས་ནང་ནས་ད་གལ་ཆེ་ཤོས་ཅིག་ད་འདུག་ཟེར་ནས་བརྩི་གི་འདུག་ར། ད་དེ་ག་འདྲ་ཡིན་མིན་དོ་ཨ་ནི་རྣམ་པ་ཚོ་ལ་ངས་འདུག་ཟེར་ནས་ད་ལྟ་འདི་ལ་བརྙན་ཐུང་ཅིག་བཞག་གི་ཡིན་ར། དང་པོ་རྣམ་པ་ཚོ་དེ་བརྙན་ཐུང་དེ་ཚར་གཅིག་གཟིགས་དང་ར། ཨ་ནི་ད་འདི་གི་ནང་ལོགས་ལ་ག་ལ་གང་འཚམ་ད་ག་འདྲ་ཡོད་མེད་དོ་འདུག་སྟོན་ཡོད་རེད་དོ། འདི་སྤྱིར་བཏང་གི་ད་ང་ཚོ་ཧ་གོ་དགོས་དེ་གལ་ཆེན་པོ་འདྲ་བོ་རེད་བསམ་གྱི་འདུག་ར། ང་རང་ཚོས་ད་ཅིག་དམིགས་བསལ་གྱི་ད་ང་ཚོ་ལྷོ་ཕྱོགས་ལ་བསྡད་མཁན་ཚོ་ཡིན་པ་ཡིན་ན་ཅིག་ང་རང་ཚོའི་རྒྱ་གར་སྤྱིར་བཏང་གི་ད་དབུས་རྒྱ་གར་གཞུང་ཁོ་རང་ཐུགས་རྗེ་བཀའ་དྲིན་རེད་དོ། འདི་གི་ནང་ལོགས་དམིགས་བསལ་གྱི་ད་ང་རང་ཚོ་ལ་ད་ལྷོ་ཕྱོགས་ཁག་གི་དེ་ནི་ད་ཅིག་ས་གནས་ད་གཞིས་ཆགས་དེ་ཚོ་ལ་དངོས་གནས་རྒྱ་གར་ཀ་ན་ཊ་ཀ་མངའ་སྡེ་འདི་ང་ཚོ་ལ་དོ་ཧང་སང་ཡ་གི་ཨ་ནི་བཀའ་དྲིན་ཆེན་པོ་དང་ཨ་ནི་ཅིག་ག་ལབ་དགོས་རེད་ད། ཨ་འདྲའི་འདྲ་བོ་ད་ཕན་ཐོགས་ཆེན་པོ་ཅིག་རེད་དོ། འདི་བྱས་ནས་ད་ང་རང་ཚོའི་གི་ད་ཁོང་ཚོ་གི་ད་ཅིག་དུས་ཆེན་དུས་ཁྱད་པར་ཅན་ད་ག་རེ་ག་རེ་ལ་ག་འདྲ་བརྩི་གི་འདུག་དེ་ཚོ་ང་ཚོ་ཧ་གོ་དགོས་ཏིས་ཅིག་གལ་ཆེན་པོ་འདྲ་བོ་ཅིག་ར། དེ་འདྲ་སོང་ཙང་ད་འདི་ངས་འགྲེལ་བཤད་བརྒྱབ་པ་ཡིན་ན་ར་ཨ་ནི་ཏག་ཏག་ཅིག་ད་ཕར་ཕྱོགས་ནས་ད་རྒྱག་ཐུབ་ཀྱི་མིན་ཧ་གོ་མི་འདུག་ར། འདི་ཅིག་ད་ཁོ་རང་ཚོ་གི་ད་འདུག་ཟེར་ནས་དེ་འདྲ་འགྲེལ་བཤད་འདྲ་བོ་ལབ་དགོས་རེད། དེ་འདྲ་ཅིག་ཆུང་ཆུང་ཅིག་ད་བརྙན་ཐུང་སྐར་མ་2་ག་ཅིག་ཡོད་ར། འདི་རྣམ་པ་ཚོ་ཅིག་གཟིགས་དང་ར། Karnataka's biggest celebration. Starting today, that is the 22nd of September, the city lights up with 97,000 lights, leading to the iconic Jambu Savari procession on the 2nd of October. Dive into 400 years of rich history and vibrant traditions of Mysore Dasara. Dasara is one of Mysore's most vibrant festivals, celebrated with immense enthusiasm. Also known as Vijay Dashami, it transforms the city into a dazzling spectacle with streets and landmarks adorned in radiant lights. Mysore Dasara's history stretches back over 400 years, possibly to the 14th century Vijayanagara Empire. Official records mark its start in 1610, making it a cornerstone of Karnataka's cultural heritage. Today, it draws thousands from India and abroad to witness its royal grandeur. During Dasara, Mysore sparkles with over 100,000 bulbs lighting up the palace and streets. For the best experience, visit at night to soak in the magical glow that defines this festival's charm. The Ambari procession is the highlight, with a majestic elephant carrying the 750 kilograms golden idol of goddess Chamundeshwari from the palace to Banni Mantapa. Adorned elephants trained for weeks create a breathtaking spectacle that inspires awe. The 11-day festival kicks off with a puja at Chamundi Hill on September 22nd, followed by cultural programs, art expos, and food festivals. This year, Mysore Dasara dazzles with new highlights like mesmerizing drone shows and a vibrant food festival featuring Mysore Pak and local delicacies. From families enjoying treasure hunts to artists showcasing at Kala Jatre, the community's spirit shines, making this Nada Habba a global celebration of Karnataka's pride. Bureau Report, DD India. སོ་ད་འདི་འདི་རེད། ད་དྷ་ཤེ་ར་ལབ་དེ་ད་དངོས་གནས་ཁོ་རང་ཀར་ནཱ་ཊ་ཀ་ནང་ལོགས་ལ་དོ་དཔེ་ཀར་ནཱ་ཊ་ཀ་ནང་ལོགས་བྱས་དམིགས་བསལ་གྱི་ད་ད་འདྲ་མེ་སོར་ལ་དོ་སྲུང་བརྩི་ཡོད་ཤུགས་ཆེན་པོ་བྱེད་ཀྱི་འདུག་ཁོང་ཚོ་དོ། ཨ་ནི་རྒྱལ་ས་ནང་ལོགས་གང་ཟག་ལོག་བྱས། ཨ་ནི་དེ་ག་ནས་རྒྱལ་པོ་རྒྱལ་ཁང་གི་གཡས་གཡོན་དུ་བ་ལ་ཨ་ནི་རྒྱལ་ཁང་ཁོ་རང་ལ་ད་གློག་ག་ཚད་རེ་ཅིག་ཡོད་ཡོད་མོ་དགའ་གི་འདུག་ཨ་ནི་མཉམ་དུ་ལ་སོ་སོ་གི་རིག་གཞུང་དང་དེ་ཚོ་འཁྲབ་སྟོན་བྱེད་ཡ་དང་། ད་ཕལ་ཆེར་ད་ཁོང་ཚོ་གི་ད་ཉི་མ་10་ཅིག་ད་དུས་ཅིག་ནས་སྲུང་བརྩི་ཞུ་གི་འདུག་ར། ད་སྟབས་མ་ལེགས་པ་ཅིག་ལ་ཁ་སང་འདྲེར་ང་གཉིས་ད་ཕ་གི་སླེབས་ར། ད་ཅིག་མེ་སོར་གི་རྒྱལ་ཁང་དང་དུ་བ་ལ་ད་ཅིག་ལྟད་མོ་ཅིག་ད་ཨ་ནི་གྲོང་ཁྱེར་ནང་ལོགས་ལ་ད་དུས་ཅིག་ནས་གློག་སྤར་རྒྱུ་དང་དེ་ཚོ་ཅིག་རྣམ་པ་ཚོ་ལ་ཅིག་སྟོན། ཨ་ནི་ཅིག་མཉམ་དུ་ང་རང་ཚོ་ཡིན་ན་ཅིག་ལྟད་མོ་ཅིག་ལྟ་འོ་ཁྲེས་ཏེ། དེ་ཡིན་ན་ད་འདྲེར་ང་གཉིས་དེར་མ་འགྲོ་ཡ་གི་ད་ཉི་མ་ཁ་ཤས་ཅིག་ད་དུས་ཅིག་ནས་རྗེས་ལུས་ཐེབས་པ་སོང་ཙང་། ཏག་ཏག་ད་མ་གི་ལ་དེ་ཚོ་ལྟ་ཡ་རག་མ་སོང་ར། དཔེ་ཏིས་ཅིག་ག་ལ་བར་ད་མ་གི་འགྲོ་ཡ་གི་ནང་ལོགས་ཅིག་སོ་སོ་རྔམ་ཅིག་འགྲོ་འཇོག་བྱོས་ར། ད་དེ་དོན་དག་མ་འགྲུབ་ར། ཏིས་ཅིག་ཉོབ་ཏིང་འགྲོ་ཅིག་བྱས་སོང་ར། ཡིན་ན་གལ་མི་འདུག་ར། ཨ་ནི་ཅིག་ང་རང་ཚོ་དེ་ཚོ་ཧ་གོ་དགོས་དེ་གལ་ཆེན་པོ་འགྲོ་ཅིག་མཐོང་སོང་ར། དེ་རྐྱེན་རྣམ་པ་ཚོ་ལ་ངས་བརྙན་ཐུང་དེ་དུས་ཅིག་བཏོན་ཡོད་ར། འོ་འདི་གཅིག་ལ་ཡིན། ཨ་ནི་ད་དེའི་རྗེས་ལ་ཨ་ནི་འདྲེར་ང་གཉིས་ཕར་འགྲོ་ཡིན་པ། ཨེག་ཛི་བི་ཤན་དུ་བ་འགྲོ། ཨེག་ཛི་བི་ཤན་ནང་ལོགས་ལ་ད་ཏིས་ཅིག་ཡར་མར་འཆམ་ཕྱིན་ཡིན་ར། ཨ་ནི་རྩེད་མོ་འགྲོ་རྩེ། ཨ་འདྲེ་འགྲོ་ཕྱིན་ཡིན་ར། དེ་ཚོའི་བརྙན་ཐུང་ཅིག་ཡོད། ཨ་ནི་འདི་རྣམ་པ་ཚོ་དུས་ཅིག་སྟོན་གྱི་ཡིན་ར། ཨ་ནི་ཨེག་ཛི་བི་ཤན་འདྲ་བོ་དེ་ཡིན་པས་ན་ར། ད་ཨེག་ཛི་བི་ཤན་ནང་ཁ་ལོ་ད་བོད་སྐད་ཐོག་ནས་འགྲེམས་སྟོན་འདྲ་བོ་ལབ་ཀྱི་ཡོད་ར། ད་ཁྱབ་སྤེལ་ལབ་ཀྱི་ཡོད་ར། འགྲེམས་སྟོན་ལབ་ཀྱི་ཡོད་ར། ཨ་འདྲེ་འགྲོ་ཅིག་ལབ་ཀྱི་ཡོད་ས་རེད། ཕལ་ཆེར་དོ། ད་དེ་ཚོ་འདི་འདྲ་བོ་ཆ་བཞག་ན་ད་ཁ་ཚིག་སྤྱི་ཟླ་10་པ་གི་ཏ་རིག་ཕལ་ཆེར་སྤྱི་ཟླ་9་པ་གི་ཏ་རིག་22་དུ་བ་འགོ་བཙུགས་ཡོད་ཟེར་ར་དོ། ད་དེ་ཆེད་འདོམས་ད་ད་ལོ་ཉི་མ་90་གི་ད་དུས་ཟིན་ནས་འདི་རེད་ཤག་ར། དེ་བྱས་ནས་སྤྱི་ཟླ་12་ཀྱི་ཏ་རིག་20་པོ་དེ་ལ་ད་འདྲ་དེ་ཨེག་ཛི་བི་ཤན་དེ་འདུག་ར། གལ་སྲིད་རྣམ་པ་ཚོ་དོ་དེ་བ་ལྷོ་ཕྱོགས་ལ་ཡོད་ངེས་བྱས། དེ་བ་ལ་ཅིག་ཨེག་ཛི་བི་ཤན་དེ་ཚོ་ལྟད་མོ་འདྲ་བོ་ལྟ་ག་འགྲོ་བསམ་ངེས་དེ་ན་ཡོད་ན་ར། སྤྱི་ཟླ་12་ཏ་རིག་20་པོ་དེ་ནས་ཨེག་ཛི་བི་ཤན་ཁོ་རང་དེ་འདུག་ར། ཨ་ནི་འདི་ཉིན་གུང་ཆུ་ཚོད་3་པ་ནས་བྱས་ནས་འདུག་ཨ་ནི་དགོང་དག་ཆུ་ཚོད་10་པ་བོ་ཟེར་ད་དུས་ཟིན་ནས་ཊའི་མིང་འདྲ་བོ་ཅིག་རེད་ཤག་ད་ན་ཁོ་རང་ཚོ་ངས་ཅིག་གུ་གལ་དང་དེ་ཚོ་ནས་ཅིག་སྔོན་ཅིག་ལྟ་དུས་ཙམ་པ་ལ་འོང་ཊའི་མིང་ཨ་འདྲ་འདྲ་བོ་ཅིག་སྤྲད་ཤག་ཉིན་གུང་ཆུ་ཚོད་3་པ་ནས་འདུག་ཨ་ནི་དགོང་དག་ཆུ་ཚོད་10་པ་བོ་དེ་འདུག་ར། ཨ་ནི་འདི་སྤྱི་ཟླ་12་པའི་འདི་ལོ་གི་སྤྱི་ཟླ་12་ཀྱི་ཏ་རིག་20་པོ་དེ་ད་ཨེག་ཛི་བི་ཤན་དེ་ཡོད་ས་རེད་ར། ཨ་ནི་མཉམ་དུ་འདི་ནང་ལོགས་ལ་ལྟད་མོ་ལྟ་ག་འགྲོ་ཡ་ཡིན་ན་ར། ཨ་ནི་ཊི་ཀེ་ཊི་གཏོང་དགོས་འདུག་ར། ཨ་ནི་ཊི་ཀེ་ཊི་མི་རྒན་པ་ལ་སྒོར་མོ་40་དང་ཨ་ནི་སྤུ་གུ་ལ་སྒོར་མོ་30་རེད་ཤག་ར། སྤྱིར་བཏང་ད་འདི་ཁོ་རང་ཚོ་ཊི་ཀེ་ཊི་གཏོང་ས་དེ་ཁོ་རང་ག་ན་ད་དུས་ཟིན་བྲིས་ཤག་ར། དེ་ཚོ་ལ་ད་གས་ད་ག་སེ་ཉེན་ཁ་གས་མི་འདུག་ར། ཨ་ནི་ནང་ལོགས་འཛུལ་ཚར་ན་ར། ཨ་ནི་ནང་ལོགས་ལ་ད་རྩེད་མོ་རྩེ་ཡ་འདྲ་མི་འདྲ་འདུག་ཨ་ནི་ཅིག་ཟ་ཡ་དམིགས་བསལ་གྱི་ད་འདི་གི་ནང་ལོགས་ལ་ད་ཁ་ལག་འདྲ་མི་འདྲ་མང་པོ་ཅིག་ཟ་ཡ་རག་གི་འདུག་ར། ཨ་ནི་ཅིག་སོ་སོ་ད་ཅིག་ཨ་འདྲའི་འདྲ་བོ་དེ་ཅིག་སོ་སོ་གི་ད་ཀར་ནཱ་ཊ་ཀ་གི་རིག་གཞུང་དང་ད་རྒྱ་གར་གི་ད་རིག་གཞུང་ད་དེ་ཚོ་སྐོར་ལ་ད་ཅིག་ཨ་འདྲའི་འདྲ་བོ་ཉམས་ཞིབ་བྱེད་མཁན་འདྲ་བོ་དེ་འདྲ་ཡིན་ན་ར། ཕ་གི་ལ་ཨེག་ཛི་བི་ཤན་ནང་ལོགས་ལ་དཔེ་ཡག་པོ་དེ་འདྲ་འདུག་ར། ཨ་ནི་ཁང་པ་དེ་ཚོ་ད་དཔེ་སྙིང་རྗེ་མོ་བཟོས། ནང་ལོགས་ལ་ད་ཅིག་འགྲེམས་སྟོན་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཤག་ར། དེ་ཚོ་ཅིག་འགྲོ་ཐུབ་ན་ཡག་པོ་འདུག་ར། ཨ་ནི་གཞན་པ་ད་ཅ་ལག་ཚ་རུ་ཚ་རུ་ཉོ་ཡ་འདྲ་བོ་དང་ད་དཔེ་གོང་ཁེ་བོ་དེ་འདྲ་འདུག་སྒོར་མོ་10་ནས་བྱས་ནས་འདུག་ད་སྒོར་མོ་5་སྒོར་མོ་10་ནས་བྱས་ནས་འདུག་ད་སྒོར་མོ་400་500་བར་དུ་ཅ་ལག་ཉོ་ཡ་དེ་འདྲ་འདུག་དེ་ལས་མང་ཅ་ལག་ཉོ་ས་དེ་འདྲ་འདུག་འདྲ་མི་འདྲ་འདུག་ར། འདིའི་རྣམ་པ་ཚོ་གལ་སྲིད་ཕེབས་མ་མྱོང་རྒྱུ་དང་དེ་འདྲ་ཡིན་ན་ར་ཚར་གཅིག་འགྲོ་ན་ར་ཅིག་སྐྱིད་པོ་འདུག་ཡང་དྲང་པོ་བཤད་ན་འདུག་ཡང་གཅིག་གོམ་པ་རྒྱག་ནས་མང་པོ་མང་པོ་འགྲོ་ཡ་དགའ་བོ་མེད་རྒྱུ་དེ་འདྲ་ཡོད་ན་ཡང་ནང་ལོགས་ལ་མོ་ཊ་ནང་ལོགས་འཛུལ་རེ་སྐོར་ར་རྒྱག་ས་དེ་འདྲའི་འདུག་ར། དེ་བཞིན་ད་འདི་ཆ་ཚང་བརྙན་ཐུང་ནང་ཏིག་ཏིག་ཏིག་བརྙན་ཐུང་ཅིག་ལེན་བཞག་ཡོད་ར། འདིའི་རྗེས་ལ་ངས་རྣམ་པ་ཚོ་ལ་ཆུ་ཟེར་ང་དེ་མ་སྟོན་གྱི་ཡོད་ར། ཡང་བརྙན་ཐུང་ཁ་ཤས་ནང་ལོགས་ལ་སྐད་མེད་རྒྱུ་དང་དེ་འདྲའི་ཡོང་སྲིད་པ་རང་ཚོ་སྐད་ཆ་བཤད་རྒྱུ་དང་དེ་འདྲའི་ཡོང་སྲིད་པ་རེད་དོ། ཁ་ཅིག་ན་འདིའི་ནང་ལོགས་ལ་གཞས་དེ་འདྲ་དང་མང་པོ་ཞིག་བཏང་ཡོད་པ་སོང་ཙང་ཡང་འདིའི་བརྙན་ཐུང་འདིའི་ནང་ལོགས་ལ་ད་ཀོ་པི་རའིཊ་ཆགས་ཡ་དང་ཨ་འདྲ་འདྲ་བོ་དེ་འདུག་ར། དེ་བྱས་ནས་ཁ་ཤས་ཁ་ཤས་ལ་སྐད་མེད་རྒྱུ་དེ་འདྲ་ཡོང་སྲིད་པ་རེད་དོ། དེ་བྱས་ནས་རྣམ་པ་ཚོ་ཡང་འདི་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན་ར། བསམ་ཤེས་གནང་རོགས་གནང་ཞུ་ཡ་ཡིན་ར། ཐུགས་སྣང་མ་ར་ད། ཨོ་འདི་འདྲ་བོ་ཅིག་ཡིན། ཡ་ཡ། ཨ་ནི་རྣམ་པ་ཚོ་དེ་ནི་མ་ཚར་གཅིག་གཟིགས་དང་ར། ང་ཚོ་དྷ་ཤེ་ར་ལ་དེ་ད་ཀར་ནཱ་ཊ་ཀ་ནང་ལོགས་ལ་སྲུང་བརྩི་ག་འདྲ་བྱེད་ཀྱི་ཡོད་མེད་འདི་བརྙན་ཐུང་དེ་རྣམ་པ་ཚོ་འདི་སྒང་ལ་འདུག་ཅིག་ནས་གཟིགས་ཡོད་རེད་དོ། འདི་རྗེས་ལ་ཨེག་ཛི་བི་ཤན་ནང་ལོགས་ལ་ད་ག་རེ་ག་རེ་འདུག་ག་འདྲ་འདུག་དོ། ག་འདྲ་འདྲ་བོ་ད་ཚེ་གཅིག་སྙིང་རྗེ་མོ་བཟོས་ཤག་ར། དེ་ཚོ་རྣམ་པ་ཚོ་ཚར་གཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཡ་ཡ། ཨ་ནི་ང་ཚོ་བརྙན་ཐུང་ད་ག་རང་འདིའི་རྗེས་ནས་མུ་མཐུད་ནས་གཅིག་འདི་བཞག་ཡིན་ར། ཨ་ནི་རྣམ་པ་ཚོ་འདི་གཟིགས། ཨ་ནི་འདི་མཇུག་མ་ཡང་བསྐྱར་དུ་ང་ཚོ་བརྙན་ཐུང་གཞན་པ་ཅིག་ནང་ལོགས་ལ་འདུག་སེ་མཇལ་ཡོང་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་མ་ལ་ལྷག་དཀར་བཟང་ལབ་ཡིན་ར། ལྷག་དཀར་བཟང་ལབ་ཡ། ད་དེ་རིང་ང་བརྙན་ཐུང་འདི་ལྷག་དཀར་གྱི་ཉིན་མོ་འདི་ལ་བཟོ་གི་ཡོད་པ་སོང་ཙང་ཨ་ནི་རྣམ་པ་ཚོ་ཚང་མ་ལ་ལྷག་དཀར་བཟང་ཞུ་ཡ་ཡིན། ལགས་སོ། ད་འདྲེར་ང་ཡིན་ད་དེ་ནང་ལོགས་འཛུལ་ཚར་ར། ཨེག་ཛི་བི་ཤན་ག་ཅིག་དེ་ནང་ལ་ད་འདྲེར་དེ། ཨོ། དེ་འདི་ཅི་ཡ་ཡ། རྣམ་པ་ཚོ་འདི་ནང་ལོགས་ལ་དང་ཨེག་ཟི་བི་ཤན་དེ་ག་འདྲ་སྟོན་གི་སྟོན་བྱེད་དགོས་ར། སྤྱིར་བཏང་ད་འདི་ནང་ལོགས་ལ། འདི་མང་པོ་ཅིག་ད་གཞས་མང་པོ་བཏང་བྱས་དང་ཡང་ཀོ་པི་རའིཊ་ཆགས་ཉེན་ཁ་འདུག་ར། རྣམ་པ་ཚོ་ལ་ཆུ་ཆུ་ཚུ་ནས་སྟོན་ན་ར། ད་ཕྱི་ལོགས་འདུག་སྟོན་པས་ན་ར། བློ་བཟོ་ཧང་སང་ཡ་གཉིས་ཀྱི་མོ་འདི་ན་བཏང་ཞིག་ར། ད་ཕ་གི་ན་དེ་ན་འཛུལ་ཡོད་རེད། ད་འདི་ནང་ལོགས་འཛུལ་ན་ར་ཤོ་པིང་ད་འདི་ཆང་ས་འདི་ནང་ལོགས་ལ་རེད་ཤག་ར། དེ་འདི་གེ་ཊི་ནང་ལོགས་ལ་ད་འདི་འཛུལ་རེད་ཤག་ད་དེ་འདྲ་འདྲེར་ང་གཉིས་འདུག་བྱས་ར། ཨ་ནི་ཕ་གི་ལ་མི་རིང་པོ་རིང་པོ་ཞེ་དྲག་པོ་འདུག་ས་འདྲེར་གི། ད་ཅི་ལྟ་ག་འགྲོ་གོ་ར། ཝའོ་ཀྱེ་ཀྱེ་དངོས་གནས་སྔོན་མ། སྔོན་མ་ང་ཚོ་ཚར་གཅིག་སླེབས་མྱོང་ཡོད་ར་དེ། ཚར་གཅིག་ད་དེ་སླེབས་མྱོང་ཡོད་ར། ད་ད་ག་ཚོད་དྲན་པ་མི་འདུག་ད་ད་འདྲ། ཡང་ལོ་གཉིས་གསུམ་སྔོན་ལ་ར་དེ་རང་། ཨ་ནི་འདྲ་བོ་ཅིག་སླེབས་ཡིན་ར། ཡ་ཡ་རྣམ་པ་ཚོ་སྟོན་གི་སྟོན་བྱེད་གོ། ལགས་སོ། ཨ་ནི་ད་འདྲེར་ང་གཉིས་འདུག་འདི་ལ་སླེབས་ཡོད་ར། ད་དུ་སྐོར་ར་ཅན་འགྲོ་དུས་ན་ར་རྐང་པ་ན་ཡ་རེད་ཤག་ར། ད་འདི་ལ་མོ་ཊ་ཆུང་ཆུང་ཞིག་འདུག་ར། དེ། མོ་ཊ་ཆུང་ཆུང་ཞིག་འདུག་དེ་ད་འདིའི་ནང་ལོགས་ལ་ཐོག་ཁ་དེ་ནས་འགྲོ་ཡ་ཡིན་པ། འདི་སྐོར་ར་གཅིག་རྒྱག་ལ་མི་གཅིག་ལ་སྒོར་མོ་ག་ཚོད། 50 ལ་སོ། 50 बोला ना? ད་འདི་ཐོག་ཁ་དེ་ནས་འགྲོ་ཡ་ཡིན། ཧའི་ཊི་འདི་འདྲ་འདི་འདྲ་ལག་པ་བཅངས་དང་ཡ། དེ། དེ། ཡང་སྤུ་གུ་བ་ཅིག་རེད་ལགས་སོ་ར། སྤུ་གུ་དང་མི་ཆེ་གཉིས་ཀ་འགྲོ་ཡ་ཡོད་རེད་ལགས་སོ། བས་མིང་ག་རེ་ཞིག་ལབ་དགོས། དེ། ལན་ཌན་བས་དེ། ཨ་ནི་ཌ་རའི་ཝར་भैया है ये। ཌ་རའི་ཝར་བ། འདི་མོ་ཊ་ཡོད་སྙིང་རྗེ་མོ་ཟེར་ཤག་དེ་དོ། དེ་འདྲེར་ཐོག་ཁ་སླེབས་ས་དེ། ཨོ་ཁེ། ད་ང་འགྲོ་ར་དེ། དེ། ཁ་ཡར་སྟོན་དེ། འོ་དུ་དེ་ན་འགྲོ་གོ་ར་ཀེ། ཅུ། དེ། ཏི་ཟེར་འགྲོ་མེ། དེ་ཆུ་ལོང་བ་རེད། དེ་ད་དེ། आ गया, हमारा दोस्त लोग आ गया। हाँ। हाय। हाय। हाय बोलो। हाँ। ओके। ད་ཀྱེ། སྤུ་གུ་ཆུང་ཆུང་ཉར་བྱས་འདྲེར་ང་གཉིས་ཆུང་ཆུང་རེད་ཤག་ཆེན་པོ། མི་ཆེན་པོ་དང་ང་རང་ཆུང་ཆུང་། ད་སོ་ད་དེ་འགྲོ་ཡ་འགོ་ཚུགས་ཚར་སོང་། ད་དེ་དཀྱིལ་མ་ལ་སིན་གཅིག་གཉིས་ཤོག་ད་ང་ཕོན་ཅིག་སླེབས་སོང་། ད་དེ་ཨེ་པིག་ཀོ་ཕི་གསུམ་དང་ཚལ་མ་ཇུས་གཅིག་དེ་ད་ངས་དེ་གཞས་འཁྲབ་ས་ཅིག་དང་དེ་ལ་འགྲོ། བའི་ཅི་ད། བའི་བའི། བའི་བའི། སིས་ལེན། ཨོ་ད་དུས་ཟིན་ནས་སིས་ལེན་ར། ཨོ། ཨོ་ད་ཀྱི་མ་ལ་ཀྱི་མ་དམར་པོ་དེ་ཟས་ཨ་ལོ། ཨོ་དུས་ལེ། ཨོ། དེ་ལག་པ་དེ་དེ་དེ། མཛུབ་གཉིས་དུས་འཇུ་དེ་ཨོ་དུས་འཇུ། ཨོ་ཀེ། གོ་གོ་ཞུ་ན་འགྲོ་གོ་ར་ཕ་གི། ཡ་ད། 100ರೂಪಾಯಿ ಚಾನ್ಸ್ ಸರ್, 100ರೂಪಾಯಿ ಇದೆ. ཡ་འགྲོ་སྐད། ལགས་ངས་ཞུ་བ། ཡ་ཡ། ཞུ་ཞུ་ཞུ་ཞུ། འདི་གོ་མ་ཞུ་བ། མ་ཞུ་ངས་ཞུ་ལ་ནི་ཞུ་བ་ལོ། ཨོ། ཅོར་འགྲོ་ཅོར་འགྲོ། ཌེར་ད་ཅེ་ཐེ་མ་སི་ད་ཌེར་གོ་གོ་ཐེ་ཞིག་ལ་ཏེ། ཌེར་ག་ཅི་སྔོན་པོ་ན་སྔོན་པོ་ན་གསུམ་འདུག་ནག་པོ་ལ་གཉིས་འདུག་གཅིག་ཨའུ་ཊི་ཤ་ཏེ། ཨོ་ཁེ། ད་ང་ཡིན་ད་ར། ཌེར་གི་ཤེ་རེ་ཤ་ད་ལོ། གདོང་པ་ང་བེད་མ་བྱས་པ་ཤུགས་ཆེ་འཐེན་ལོ། ཤུགས་ཆེ་འཐེན་འོ་དུ་ད། འཐེན་འོ་དུ་ད་ཤུགས་ཆེ། ཤུགས་རྒྱབ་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 ཤུགས་རྒྱབ། མི་འདུག་ཁྱེད་ད་ཡ། ཁྱེད་ད་ས་མ་ནི་མ་ཤུགས་ཆེ་ད། སིས་ཡག་པོ་ཞིག་བྱེད་ད། གང་ལ་མ་ལས་འོ་འདི། ཡ་ཡར། ད་ཁྱེད་ཨ་མ་འདི་ངས་གཅིག་ཞུ་ཤི་གྱོ། གཅིག་དེ་ལེན་དོ་བྱེད་ད་ད་ཤུ་གྱོ་ཤུ་གྱོ་ཤུ། ཁ་འབྱོར་ད། ད་ངས་རྒྱབ་ལོགས་ནས་ཤོར་ཁ་ཐུག་ས་ཁ་ཐུག་ས། अभी कितना बचे? तीन बचे ना? टू बचे ना? तीन। थ्री। ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཁྱོད་གང་ལ་ག་རེ་ཁྱོད། ཁྱོད་ཡག་པོ་ཅིག་བྱེད་མི་འདུག་ཡ་འོས་འཇོག་ད་ལ་སི་ཊི་ནི་ང་བྱེད་ཆོག་ཝ། ད་ལ་བཟོ་ལེ་ལ་ས། སྙིང་རྗེ་ལ། ད་ལ་ཤུགས་རྒྱབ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 ། གཅིག་ལ་སོ། ད་གེམ་ཁ་ར་ཏའོ་གེམ་ད་ཊེ་ཌི་བེར་ནོ་ཅི་ར་ཏའོ། ག་རེ། ག་རེ་རག་ཡོད་ན་ད། ཨོ། ཀེ་ཀེ། པོ་ཙི་པོ་ཙི། ཨ་ལེ། གཅིག་ལེན་ན་འདིར་ཤ། अच्छा, दो मारेगा तो क्या आएगा? दो मारेगा तो बाइक वाला आएगा। तीन मारेगा तो टेडी बेयर आएगा, ऐसा है। ཨ་ལེ། ཡ་ཡ། ཨོ་ཁེ། འགྲིག་གོ་ར་ད་ཧ་ཡ་མར་ཁྱིན་འགྲོ། གཅིག་རག་སྟ་དེ། འདི་ག་རེ་ཞིག་ལ་འདི། ཉི་མ་ཉི་མ་ང་ཚོ་བཙུན་མོ་ཡོད་ཙི་གི་དེ་ཡོད་ཉོ་གོ་ར་དེ་གེ་ཁྱོད་ད་ར་ར་སོ་དེ་རེ་གེ། སྒོར་མོ་200་ར་འདི་རེ་གི་རག་སྟ་དེ་ན། ཕྱི་ལོགས་ལ་ཉོས་ན་ར་ག་སྒོར་མོ་200་ར་དེ་ན་ལྔ་དྲུག་གི་རག་གི་ཡོད་དེ། དེ་བཙུན་མོ་ཅི་ཡ་དེ་ཨེ་འདི་བཞིན། འདི་ར་ཤི་ད་ཁོ་ལ། འབྱོར། སྒོར་མོ་200་ལ། ཨ་ནི་སྒོར་མོ་100 100་200་དེ། ད་དེ་ཌེར་གི་ད་ཡང་གེམ་གྱི་དེ་ཆེར། ཞུ་ཞུ་ཞུ། ག་ཆེར་ཤི་ཌེར། ཡ། स्लो, स्लो डालो, स्लो डालो। स्लो डालना है। ལུ་ལུ་ལུ། ཁྱོད་ལུ་གེ་ཁྱོད་ལུ། ཁ་ཐུག་ཕྱིན་ན་ཡོང་གི་ཡོད་མ་རེད་དེ། ངས་ཞུ་བ། གཅིག་ཞུ་ངས། ལ་གཅིག་ད། ཡ་སྒོར་མོ་50་དེ། ད་གཅིག་གཅིག་བཀྲམ་པ་སི་དེ། ཤ་དེ་དེ་ཞིག་ཏེང་། पूरा अंदर बैठना। Mind blowing. Mind blowing. बहुत लेर मित्र के। ཨོ། གཅིག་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 ད། གཅིག་གཅིག་ཟེར། འགྲོ། ད་དེ་གེམ་རྩེ་ས་སེག་ཤན་ལ་སླེབས་སོང་། ད་དེ་ལ་དོ། དེ། འདྲ་མི་འདྲ་དེ་ད་དེ་ལ་དོ་དེ། དེར་བཙན་པས། ང་ད་ཡོད་ཞིག་ལོ་ཡ་ཡ་ཡ་ཆེ་ཆེ་འགྲོ་ར་ང་ཡོད་ཞིག་ཅི་ཅི་ཡང་ཟེར་ཅི་ཡོད་ད། པར་རྒྱག་གོ་སྐབས་ཅིག་དང་ད་དེ་ག་ལེ་ག་ལེ་འགྲོ་དོ། ཨ་འདྲ། Fun Mirror House. ཤེལ་སྒོ་ནང་ཡིན་དེ་མཐོང་གི། ང་ད་གམ་མ་ཅི་སའོ། ཅ་ན་ཅ་ན་དེ་འདྲ། ང་ད་གམ་མ་ཅི་སའོ་ཅ་ན་ག་ཚེ། དང་པོ་མ་གིན་ངེ་ར་མ་གིན་ཁོར་པ་སྟེ་ར་ང་ར་ཅ་ན་སེ། མོ་རང་དེ་ཅ་ན་ར་ར་ལང་ས་མ་གིན་དོ་ང་ལ་སྤྲད་བྱོས་དེ། ཞུ་མོ་དོ་དེ། ང་འཛམ་གླིང་དེ་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།